བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དེ་རིང་ཕྱི་ཟླ་6་པའི་ཚེས་11་གི་ཉིན་མོ་དེ་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་ཐེངས་30་པ་དེ་རྡ་སྟེང་བོད་ཁྱིམ་དུ་ཚོགས་ཡོད་པ་དང་། ཨ་ནི་མཐའ་མའི་གི་རྩེད་འགྲན་དེ་ལ་ཡ་མོན་གྷོ་འདོད་རྒུ་གླིང་རུ་ཁག་དང་། ཨ་ནི་སྦེལ་ཀོབ་བདེ་སྐྱིད་སླར་གསོ་རུ་ཁག་གཉིས་བར་གནང་སྟེ་སྤོ་ལོ་3་དང་1་བྱས་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཡ་རྒྱལ་ཁ་ཐོབ་སོང་། དེ་ཡང་རྩེད་འགྲན་འགོ་འཛུགས་གནང་སྟེ་དུས་བཅད་དང་པོའི་སྐར་མ་2་དང་སྐར་ཆ་57་སྟེང་མོན་གྷོ་འདོད་རྒུ་གླིང་རུ་ཁག་གི་རྩེད་འགྲན་པ་བསྟན་འཛིན་དཔལ་ལྡན་ལགས་ཀྱིས་གོལ་བླུགས་གནང་སོང་བ་དང་། དེའི་རྗེས་སུ་སྐར་མ་5་དང་སྐར་ཆ་3་གྱི་སྟེང་སླར་ཡང་མོན་གྷོ་འདོད་རྒུ་གླིང་རུ་ཁག་གི་རྩེད་འགྲན་པ་ཀརྨ་ལྷུན་གྲུབ་ཤེས་རབ་ལགས་ཀྱིས་གོལ་བླུགས་གནང་སོང་། དེའི་རྗེས་རྩེད་འགྲན་གྱི་དུས་བཅད་གཉིས་པའི་སྐར་མ་82་དང་སྐར་ཆ་22་སྟེང་སྦེལ་ཀོབ་བདེ་སྐྱིད་སླར་གསོ་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་གོལ་བླུགས་ཏེ། རྩེད་འགྲན་གཟིགས་མོ་བ་རྣམ་པའི་དོ་དབྱིངས་ཆེ་རུ་ཕྱིན་པའི་ཁར། ཨེག་སི་ཊ་ཊའིམ་མམ་སྐར་མ་7་གྱི་དུས་ཚོད་འཕར་མའི་ནང་མོན་གྷོ་འདོད་རྒུ་གླིང་རུ་ཁག་གི་རྩེད་འགྲན་པ་ཚེ་རིང་དོན་གྲུབ་ལགས་ཀྱིས་སླར་ཡང་གོལ་བླུགས་ཏེ། མཐར་གོལ་3་དང་1་བྱས་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་རྒྱལ་ཁ་ཐོབ་སོང་། ད་ཁྱིའུ་བྱུང་སོང་། ག་ཅི་ལབ་ན་པུལ་ཁག་པོ་ཁེལ་སོང་། ཨ་ནི་མེཆ་གང་ཚ་ད་དཀའ་ལས་ཁག་པོ་ཅིག་ཐོབ་སོང་། ང་རང་ཚོ་དཀའ་ལས་རང་གི་མང་པོ་ཅིག་གིས་བསོད་བདེ་རེད། བསོད་ནམས་རེད། ལག་རེད་ལབ་ཡོད་དུས་ར། དེ་ན་རྩེད་མོ་ནང་འགྲོ་སྟངས་རེད། འདི་ལ་ཁས་ལེན་མ་ཐུབ་ཡ་ག་ནས་མི་འདུག་ཡིན་ན་ཡང་སོ་སོའི་འབད་རྩོལ་ཆེན་ལག་རང་ལ་བསྡད་མེད། སོ་སོ་རག་ལ་སྐྱབས་བཅོལ་བྱས་བསྡད་མེད་ར། ང་རང་ཚོ་རང་གི་དཀའ་ལས་ག་ཨ་ནི་དཀའ་ལས་ག་འབྲས་བུ་དེ་དེ་རིང་ཐོན་སོང་། ཨ་ནི་འདི་ལ་ཡ་མོན་གྷོ་མི་མང་ཆེ་དེ་ལ་ཡོད་ལྷག་ང་ཚོ་གཞིས་ཆགས་ཁག་གཟིགས་མོ་མང་པོས་ཐད་གཏོང་ནང་གཟིགས་མཁན་རེད། ཨ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡོད། རྒྱབ་སྐྱོར་བྱས་དེ་ལ། ཨ་ལས་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡ། ཨ་ནི་མིང་ཚེ་དོན་གྲུབ་ལབ་ཡོད། ཨ་ནི་ང་རང་གཞིས་ཆགས་མོན་གྷོ་ནས་རང་རེད་ར། ཨ་ནི་ང་ཚོ་དེ་ལས་ལ་ཡ་ང་ཚོ་ཊིམ་ད་པུ་ར་མོན་གྷོ་རང་རེད། པི་ལེ་ཡར་གཅིག་གི་ཕྱི་ལོགས་ནས་ཉོས་ཨ་ནི་ག་ལོ་རྟག་པ་བྱེད་དགོས་མ་རེད། ང་ཚོ་རང་ལོ་རྟག་པ་དཀའ་ལས་རྒྱག་གཞིས་ཆགས་ལ་ག་རེ་ཇི་སྲིད་མ་ལེན་ཡང་ཟླ་བ་གཉིས་གསུམ་པྲེག་ཊིས་བྱེད་ལི་བོ་རེད་ཡ། ང་ཚོ་དེ་ལས་ཡིན་ནའི་ད་ཆེ་ལ་གུས་ཞབས་དང་ཆུང་བ་གསར་པ་ལེན་མཁན་ལ་བྱམས་སྐྱོང་དང་པུ་ར་ཡོད་རེད་གཅིག་གཅིག་ལ་ཡ། ཨ་ནི་ང་ཚོ་དེ་རིང་ཐོབ་པ་དེ་ཡ་ཚང་མ་གི་དཀའ་ལས་རྒྱག་རྒྱུ་རེད་བསམ་གྱི་འདུག་ར། མི་གཅིག་གིས་མིན་པ་ལས་ཀ་བྱེད་མཁན་དང་པུ་ར་མཉམ་དུ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་པུ་ར་ལ་ཐུགས་རྗེ་གནང་། ཨ་དེ་ཨ་ར་ཡིན། བདེ་སྐྱིད་སླར་གསོ་རུ་ཁག་ཡོད་རེད་བ། སྦེལ་ཀོབ་བདེ་སྐྱིད་སླར་གསོ་རུ་ཁག་ཁོ་རང་ཚོ་སྤུ་གུ་ཚོ་དཀའ་ལས་དཔེ་རྒྱག་སོང་རེད་བ། ད་ད་ལྟ་བར་དུ་ཕའི་ནལ་ད་སླེབས་རེད་བ། སླེབས་རྒྱུ་གང་ཟག་ང་ཚོ་གི་ཨན་ཌི་ཕི་ཊེཌ་རེད། ལིག་མེཆ་ལ་ཁྱོན་ནས་རང་ཤོར་ཡོད་མ་རེད། ཨ་ནི་འདུག་སེ་ནས་ཡ་ཕའི་ནལ་ད་སླེབས་དུས་སྐབས་སུ་ལ་དཔེ་དགའ་བོ་བྱུང་སོང་རེད་བ། ལོ་མང་པོ་ཅིག་རྗེས་ལ་ལོ་ཕལ་ཆེར་ལོ་9་ཅིག་རྗེས་ལ་ང་ཚོ་གི་ཕའི་ནལ་ལ་སླེབས་རེད། རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་དེ། ད་ང་ཚོ་གི་གཙོ་བོ་གི་དམིགས་ཡུལ་དེ་ག་ཡིན་ལབ་སོང་ན། ད་ལོ་9་རྗེས་ལ་ཕའི་ནལ་དེ་སླེབས་དུས་སྐབས་སུ་ལ་ང་ཚོ་གི་ལོ་9་ཐམ་པ་ང་ཚོ་གི་སྤུ་གུ་ཁོང་ཚོ་འགྲོ་མེད་ན་རེད། ཁོ་རང་ཚོ་ཚོགས་མི་དེ་ཚོ་དཀའ་ལས་རྒྱག་བཞག་རྒྱུ་དེ་ང་ཚོ་གི་འབྲས་བུ་དེ་ད་རེས་སྟོན་དགོས་བསམས་ཏེ། ཡིན་ནའི་གི་འབྲས་བུ་དེ་སྟོན་ཐུབ་ཡ་གི་བྱུང་མ་སོང་རེད་བ། ང་ཚོ་གི་སི་ཊ་རེ་ཇི་དེ་ཁ་སང་པི་ལན་བྱས་པ་ནང་བཞིན་ཊུར་ན་མེན་ཊི་འགོ་བཙུགས་ནས་བྱས་ནས་དང་པོ་ང་ཚོ་གི་སི་ཊ་རེ་ཇི་དེ་ག་ལབ་ན་སྐར་མ་20་ནང་ལོགས་ལ་ང་ཚོ་གི་ཕར་གོལ་བསྡད་ཡ་དེ་ང་ཚོ་གི་སི་ཊ་རེ་ཇི་རེད། ཊུར་ན་མེན་ཊི་འགོ་བཙུགས་པ་ནས་ད་ལྟ་བར་དུ་ལ་ང་ཚོ་སེ་མི་ཕའི་ནལ་བར་དུ་སི་ཊ་རེ་ཇི་དེ་སག་སེས་ཕུལ་ཆགས་སོང་རེད་བ། ད་ད་རེས་ཕའི་ནལ་དེ་ལ་འདི་ཏིས་ཅིག་ཡར་མར་འཁྲུག་ནས་ཁོང་ཚོ་གི་གོལ་གཉིས་དེ་ཏིས་ཅིག་མགྱོགས་པོ་རུ་བཟོ་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་ཕར་བླུག་ཡ་གི་གོ་སྐབས་དེ་བྱུང་མ་སོང་སྟེ། ཡིན་ནའི་གི་ང་ཚོ་སྤུ་གུ་དེ་ཚོ་ལཱ་སི་སེ་ཀེན་བར་དུ་ལ་ཁོ་རང་ཚོ་གི་ཤུགས་བརྒྱབ། སེམས་ཤུགས་དེ་བཏོན། རྩེད་མོ་དེ་ཚོ་དཔེ་ཡག་པོ་རྩེས་སོང་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་དྲི་བ་གསུང་དུས་ནང་ལ་ལབ་པ་ནང་བཞིན་རེད། ཨོ་ཌི་ཡེན་སི་དེ་ཚོ་དཔེ་དགའ་བོ་བྱས་སོང་རེད་བ། ཊི་ཊི་ཨེལ་ལ། ད་ཨོ་ཌི་ཡེན་སི་གིས་ཊི་ཊི་ཨེལ་ལ་དགའ་བོ་བྱེད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ད་འདི་དྲི་བ་འདི་ཁྱེད་རང་ཚོ་ལ་མི་མང་རྣམ་པ་གཟིགས་མཁན་རྣམ་པ་ལ་བཞག་གི་ཡིན་རེད་བ། ཊི་ཊི་ཨེལ་ལ་ག་རེ་བྱས་ནས་རྒྱབ་སྐྱོར་གནང་ཡིན་འདི་ཁྱེད་རང་ཚོ་ལ་བཞག་གི་ཡིན། ལན་འདི་ཁྱེད་རང་ཚོ་ཡོད་རེད་ལ། ཨ་ནི་ང་ཚོ་ད་ལྟ་འདི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་གཅིག་པོ་ཅིག་མ་རེད། ང་ཚོ་གི་སའུཐ་ཀབ་ལ་རྩེ་ཡོད་རེད། ད་དེ་ནས་ང་ཚོ་གི་ལོ་ཆེ་བ་ལོ་40་ཡན་འདབ་དེ་ཚོ་ཨ་པར་ཀབ་ལ་རྩེ་ག་འགྲོ་གི་རེད། འདི་ནང་བཞིན་ང་ཚོ་ལོ་ཆུང་བ་དེ་ཚོ་གི་མེ་ག་ལ་ཊི་བེ་ཊན་ཕུཊ་བོལ་གྱི་ང་ཚོ་གི་ཕུཊ་བོལ་གྱི་ཊེ་ནིང་སྤྲད་བྱས་ནས་ཁོ་རང་ཚོ་ཕུཊ་སལ་ལ་རྩེ་ག་འགྲོ་ཡ་གི་ཅིག་ཊེ་ནིང་མང་པོ་ཅིག་ཡོད་རེད། ད་ང་ཚོ་ཚང་མ་མཉམ་དུ་ལོ་ང་ཚོ་གི་ལོ་ཚད་དེ་གཅིག་པོ་ཅིག་མེད་པ་ཅིག་ལོ་ཆེ་བ་གི་དེ་རྐང་རྩེད་སྤོ་ལོའི་ནང་ལ་དོ་སྣང་ཡོད་རེད། ལོ་ཆུང་བ་གི་རྐང་རྩེད་སྤོ་ལོའི་ནང་དོ་སྣང་ཡོད་དུས་སྐབས་སུ་ལ་ང་ཚོ་གི་ཇར་ནི་འདི་ག་ལ་སི་ཊོབ་བྱེད་མེད། ཇར་ནི་འདི་ད་ལྟ་བི་གིན་བྱེད་ལབ་ན་གི་འགྲིག་ཤག་ལོ་9་རྗེས་ལ་ཇར་ནི་འདི་འགོ་བཙུགས་ལབ་ན་གི་འགྲིག་ཤག་རེད་བ། ད་ད་ལྟ་ལོ་9་ནང་ལོགས་ལ་ང་ཚོ་གི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་ཀྱི་ཕའི་ནལ་ནང་ལོགས་ལ་གོམ་པ་རྒྱག་ཐུབ་དུས་སྐབས་སུ་ལ་མཇུག་མ་བརྒྱ་ཆ་100་ཐམ་པ་ང་ཚོ་མེད་ན་ང་ཚོ་པི་ལེ་ཡར་ཚང་མ་སླེབས་མ་ཐུབ་ན་འདི་ནང་བཞིན་གྱི་ང་ཚོ་ལྟད་མོ་གཟིགས་མོ་གཟིགས་བསྡད་མཁན་ཡོད་རེད་བ། ང་ཚོ་སྦེལ་ཀོབ་རུ་ཁག་ནས་བརྒྱ་ཆ་100་ཐམ་པ་ང་ཚོ་སྤུ་གུ་གསར་བ་གཉིས་གསུམ་ཞིག་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལ། ད་རེས་མེཆ་འགྲོ་ལ་ནི་རེ་བ་ད་འོས་ཤུགས་ཆེན་པོ་ཕྱིན་ཡིན་ལ། ཡིན་ནི་ད་བསམ་པ་འགྲོ་འགྲོ་མ་ས་ནི་ཅིག་པར་ཕོར་མེན་སི་འགྲོ་ད་ཅིག་ནམ་རྒྱུན་བསམ་པ་འགྲོ་ད་པི་ལེ་ནིང་བྱེད་རྒྱུ་འགྲོ་འགྲོ་མ་ས་ཡ། མོན་གྷོ་འགྲོ་ཡིན་ན་དཔེ་ཡག་པོ་རྩེ་གི་འདུག་གེམ་ད་རིང་དཔེ་ཡག་པོ་རྩེས་ཁོང་ཚོ་ངོས་ནས་ང་རང་ཚོ་ཏིས་སྐྱོ་དྲང་ཡོད་འགྲོ་བྱེད་སི་ཡ། ཨ་ནི་འོ་དེ་བློ་ཏིས་ཕམ་སོ་དེ་ལ་ཡ། ཡིན་ནི་མི་མང་རྒྱབ་སྐྱོར་དང་རྡ་རམ་ས་ལ་མི་མང་དངོས་གནས་ཧང་སང་ཡ་རྒྱབ་སྐྱོར་ཡག་པོ་གནང་སོང་། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཚང་མ་ལ་དཔེ་དགའ་བོ་བྱུང་སོང་། ད་མ་འོངས་པ་ད་ང་རང་ཚོ་ད་ལྟ་སྤུ་གུ་ལོ་ཆུང་ཆུང་ད་མར་གཞིས་ཆགས་ལ་མར་འགྲོ། ད་སྤུ་གུ་ཆུང་ཆུང་ལོ་མང་སྤུ་གུ་ཆུང་ཆུང་མང་པོ་ཞིག་ང་ཚོ་ད་རི་ཀྲུཊ་འགྲོ་བྱེད། སི་ཀའུཊ་འགྲོ་ཕྱིན་ད་ང་རང་ཨེམ་དམིགས་ཡུལ་ཨེ་འདྲས་འགྲོ་བྱེད་ཡོད་ལ། ཨ་ནི་མཇུག་མ་ད་ལྷོ་ཕྱོགས་ལ་རྒྱལ་ཡུམ་ཆེན་མོ་གཟིགས་ལ་ཊིམ་དེ་ལས་ཁྲ་ག་བཟོས་ལས་ཀྱི་ང་འབད་བརྩོན་བྱེད་ཀྱི་ཡིན། རྩ་བའི་དེ་རིང་གི་རྩེད་འགྲན་དབུ་འཛུགས་མ་ཞུས་གོང་སྐུ་མགྲོན་གཙོ་བོ་ཀང་ར་རྫོང་དཔོན་ཧིམ་རཱཇ་བྷའི་ར་བ་མཆོག་གིས་དབུས་པའི་དམིགས་བསལ་སྐུ་མགྲོན་ལ་དྭགས་རྐང་སྤོལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཚེ་རིང་དབང་མོ་ལགས། རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་སྐུ་ཚབ་སོགས་གཞན་སྐུ་མགྲོན་རྣམ་པ་དང་མི་མང་སྟོང་ཕྲག་བརྒལ་བ་ནས་ལྷན་ཞུགས་གནང་ཡོད་པ་རེད། VOT གི་གསན་གཟིགས་གནང་མཁན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལོ་ང་ཚོའི་རྒྱལ་ཡུམ་ཆེན་མོའི་ཐེངས་30པའི་གསེར་གྱི་གཟེངས་རྟགས་འདི་དེ་རིང་མཇུག་བསྡོམས་ཀྱི་དབུ་འབྱེད་མཛད་སྒོ་རེད། ཨ་ནི་རྩེད་འགྲན་ད་ལྟ་མཐའ་མའི་རྩེད་འགྲན་འདི་མོན་གྷོ་DYSA དང་TTL སྦེ་ལ་ཀོ་པི་བར་རྩེད་གནང་བ་རེད། འདི་ནང་ལོགས་ནས་རྒྱལ་ཁ་ཐོབ་པ་འདི་མོན་གྷོ་DYSA བྱུང་གནང་སོང་ལ། ཨ་ནི་སྤྱི་ཡོངས་ནས་རྩེད་འགྲན་ད་དཔེ་ཡག་པོ་གྲུབ་འབྲས་དཔེ་ཡག་པོ་ཐོན་གནང་སོང་། ད་ལོ་འདྲ་བོ་བྱས་ན་གཟིགས་མོ་བ་ཚང་མ་གིས་ཕལ་ཆེར་གཟིགས་ཡོད་ཀྱི་རེད། ང་རང་ཚོ་ཚོགས་པའི་ངོས་ནས་གོ་སྒྲིག་གང་དྲག་དྲག་ཅིག་བྱས་གནང་ཡོད། ལགས་སོ། ཨ་ནི་རྩེད་འགྲན་གྲུབ་འབྲས་དཔེ་ཡག་པོ་ཐོན་གནང་སོང་། གཞི་རྩའི་དེ་རིང་གི་རྩེད་འགྲན་གྲུབ་མཚམས་མོན་གྷོ་འདོད་རྒུ་གླིང་རུ་ཁག་གི་རྩེད་འགྲན་པ་ཀརྨ་ལྷུན་གྲུབ་ཤེས་རབ་ལགས་སུ་Player of the Tournament འམ་རྩེད་འགྲན་ཁྱོན་ཡོངས་ཀྱི་རྩེ་ཕུད་བྱ་དགའ་ཐོབ་སོང་བ་དང་། སྒང་ཏོག་རུ་ཁག་གི་རྩེད་འགྲན་པ་པད་མ་ལྷུན་གྲུབ་ལགས་དང་སྤོན་ཊ་ཆོལ་གསུམ་གྱི་རྩེད་འགྲན་པ་དཔལ་ལྡན་དོན་གྲུབ་ལགས། དེ་བཞིན་མོན་གྷོ་རུ་ཁག་གི་ཀརྨ་ལྷུན་གྲུབ་ཤེས་རབ་བཅས་ལ་Highest Scorer འམ་གོལ་མང་ཤོས་བླུག་མཁན་གྱི་བྱ་དགའ་ཐོབ་སོང་བ་མ་ཟད། མོན་གྷོ་འདོད་རྒུ་གླིང་རུ་ཁག་གི་གོ་རག་པ་བསྟན་འཛིན་བསམ་གྲུབ་ལགས་སུ་གོ་རག་པ་རྩེ་ཕུད་ཀྱི་བྱ་དགའ་ཐོབ་སོང་། དེ་བཞིན་ཧུན་སུར་རབ་རྒྱས་གླིང་གི་རྩེད་འགྲན་པ་ཀུན་དགའ་ཆོས་དབྱངས་ལགས་སུ་རྩེད་འགྲན་ལོ་ན་ཆུང་ཤོས་ཀྱི་བྱ་དགའ་ཐོབ་སོང་བ་དང་། ཀཏ་མན་ཌུ་རུ་ཁག་དང་ཀོ་ལི་གྷལ་དོན་ལྡན་གླིང་རུ་ཁག་གཉིས་ལ་རྩེད་འགྲན་བཟང་ཤོས་ཀྱི་བྱ་དགའ་ཡང་ཐོབ་སོང་། ད་དེ་ང་དེ་རིང་best player དང་top scorer གཉིས་ཀ་རག་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་རག་བསམ་མ་སོང་། ཨ་ནི་དགའ་བོ་བྱུང་སོང་། པུ་ར་ཊིམ་ག་ཅིག་སཔོར་ཊི་རེད། པུ་ར་ང་ཡོ། ཚང་མ་ཊིམ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཕེན་སི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ངའི་མིང་དཀོན་མཆོག་ཡིན། ཨ་ནི་ང་ཊིམ་ཧུན་སུར་རབ་རྒྱས་གླིང་ཡིན་ར། ཨ་ནི་ད་ལྟ་ཇི་སེམས་རྒྱལ་ཡུམ་ཆེན་མོ་ཐེངས་30པ་ནང་གི་ལོ་ན་ཆུང་ཤོས་དེ་ད་ལོ་ང་ལ་རག་སོང་། ཨ་ནི་འདི་དེ་རང་སེམས་པ་ད་ཚོར་བ་ཁག་རེ་སླེབས་སོང་། ཨ་ནི་ང་ད་ལོ་དེ་ཐེངས་མ་དང་པོ་ར། ཨ་ནི་ད་རྗེས་མ་ལོ་མུ་མཐུད་ད་རྟག་པར་ནས་རྩེ་གོ་ཐབས་ཤེས་ཤིག་ར། ཨ་ནི་ཡར་རྒྱས་བཏང་ད་ཨ་ནི་མུ་མཐུད་རྩེ་བྱས། ཨ་ནི་རྒྱལ་ཡུམ་ཆེན་མོ་སྐབས་དེ་ཧུན་སུར་རབ་རྒྱས་གླིང་ལ་ཁྱེར་ལས་ཐབས་ཤེས་ཡིན། ང་ལོ་14། དེ་ད་ཇི་སེམས་ང་ཚོ་ལིག་ལ་མེཆ་གཉིས་རྩེ་ཡིན་པ། མེཆ་གསུམ་རྩེ་ཡོད་ད་ར། མེཆ་གཉིས་པ་དེ་རྐང་པ་ནད་པ་ཆགས་བྱས་རེད་དེ་ར། མེཆ་གཉིས་རྩེ། ཀླེ་མེན་ཊའུན་མཉམ་གཅིག་ཨ་ནི་སྤོན་ཊ་མཉམ་གཅིག་རྩེ། གཞན་ཡང་དེ་རིང་གི་མཛད་སྒོའི་ཐོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་31པ་དེ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དུ་འཚོགས་གཏན་འཁེལ་བའི་གསལ་བསྒྲགས་གནང་སོང་།